ཡ་ཚོགས་འདུ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་དེ་རིང་ད་ང་བྱས་འདི་ངའི་རོགས་པ་གཅིག་བྱས་ངེད་ཀྱི་གྲོགས་མོ་ང་ཚོ་དེ་རིང་ས་ཆ་ད་བན་རྒྱལ་ས་མངའ་སྡེ་བན་ནང་ལ་ཡིན་པ་གང་ཞིག་ལ་ཡང་ད་ང་ཚོ་ས་ཆ་ད་མཚོ་བི་ལར་མཚོ། ཨ་ནི་མཚོ་བྱས་ར་ཡིན་པ་གང་ཞིག་ལ་དེ་ལ་སུད་སི་གི་ཨ་ནི་བི་ལར་སི་ལ་ལེག་དབྱིན་ཇི་ཐོག་ནས་ཡིན་ན་བིལ་ལེག་ལབ་ཀྱི་རེད། འོ་དེ་ལ་སླེབས་བསྡད་ཡོད། དེ་རིང་འདི་ནས་ཡར་ཁྱུག་ཙམ་དུས་ཚོད་ཐུང་ཐུང་བྱས་ནས་ཨ་ནི་དེ་འཆམ་འཆམ་འགྲོ་བསྡད་ཡོད། ཚང་མ་ལ་ཡང་སྤྲོ་བོ་ཡོང་བའི་གི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ང་ཚོ་དེ་ནས་བྱས་ནས་གོམ་པ་བརྒྱབ་ནས་འགྲོ། གྲུ་གཟིངས་ནང་ལ་ཏིས་བྱས་ནས་ཞོན་བྱས་ནས་ཏིས་ཨེཌ་ཝེན་ཅར་འདྲ་བོ་བྱས། ད་ཧའི་ཀིང་བྱས་ལ་དེ་རིང་ནི་ང་ཚོ་དུས་ཚོད་ཞེ་དྲག་མི་འདུག་དེ་འདྲ་ཡིན་དུས་ང་ཚོ་གི་ད་ཚང་མ་ལ་ཡང་མ་འདི་བྱས་ནས་ནི་ཁྱུག་ཁྱུག་ཁྱུག་ཟེར་ནས་ནི་ཁྱེད་རང་ཚོ་ལ་ཡང་བི་ལོག་གིང་བྱས་སྟོན་གི་ཡིན། ཚང་མ་ལ་ཡང་སྤྲོ་བོ་ཡོང་བའི་གི་རེ་བ་ཞུ་གི་ཡོད་ད། ཨོ་ཨ་ནི་ང་ཚོ་དེ་ལ་ཡ་ད་ད་མོ་ཊ་བཞག་ས་ཞིག་རག་སོང་། ཨ་ནི་དེ་མོ་ཊ་བཞག་ཨ་ནི་ང་ཚོ་འདི་ནས་ཕར་འགྲོ་གི་ཡོད། ཨོ་ཡ་ཨ་ནི་ང་བྱས་ལྷ་མོ་བྱས་ང་ཚོ་རོགས་པ་དེ་བྱ་ཡང་། ད་ང་ཚོ་གསུམ་ཡང་དེ་རིང་ང་ཚོ་གསུམ་ཨ་ནི་དེ་ནི་མ་བྱས་ད་ད་ལྟ་བིལ་བིན་གྱི་མཚོ་དེ་ལ་ཡ་ལེག་ལ་ཨ་ནི་ཁྱུག་ཙམ་འཆམ་འཆམ་འགྲོ་གི་ཡོད། ཨ་ནི་ཁྱེད་ཚོ་ལ་ཡ་ང་ཚོ་གི་ཁྱུག་ཁྱུག་བྱས་ནས་ཨ་ནི་ལོག་བྱེད་ཀྱི་རེ་བ་ཡོད། ཨོ་ཡ་ཨ་ནི་ང་ཚོ་དེ་ད་མོ་ཊ་འདི་ལ་པར་ཀིང་བྱས་ཡིན། ཨ་ནི་དེ་ནས་ང་ཚོ་གྲུ་གཟིངས་ལ་ཡ་ད་དེ་ནས་ཡར་འགྲོ་ཡ་ཡིན་དེ། ཨོ་ཡ། ང་ཚོ་དེ་ད་ལས་ཀ་གྲུ་གཟིངས་ཊི་ཀེ་ཊི་ཐོག་ནས་ཊི་ཀེ་ཊི་འདི་བྱས་ལ་ཡ་ད་དུས་ཚོད་ཞེ་དྲག་མི་འདུག་ང་ཚོ་མོ་ཊ་པར་ཀིང་བྱེད་ས་འདི་ནས་ཏིས་ཕར་འགྲོ་དགོས་འདུག་ད་འདི་རྒྱབ་ལ་གང་ས་པོམ་ཕི་རི་འདུག་ལ་འདི་ནས་སི་ནེག་ས་བསྡད་ཤག་འོ་ནས་ཁོ་ཤིང་ཏོག་ཧའོ་ལུག་བསྡད་ཤག་ཡ་ང་ཚོ་འདི་ནས་གྲུ་གཟིངས་ནང་ལ་འགྲོ་ཡ་ཡིན། ཧ་དེ། ཨོ་ཡ། ཨ་ནི་འདི་གྲུ་གཟིངས་རེད། ངས་བསམ། ཨོ་ཡ། ཨ་ནི་ང་ཚོ་དེ་གྲུ་གཟིངས་ཡོད་ས་དེ་སླེབས་ཚར་ཡིན། ད་གྲུ་གཟིངས་ནང་འཛུལ་བསྡད་ཡོད། འོ་ནས་ཀུན་པ་ཧ་གོ་དགོས་ཤིག་འདུག་འཆམ་འཆམ་འགྲོ་ཡིན་པས། ཐོག་ཆ་ལ་ཡ་ཊི་ཀེ་ཊི་ཐོབ་སོང་བྱས། སི་ཊོབ་གཉིས་གསུམ་འགྲོ་བྱས་ནས། དེ་བ་གྲུ་གཟིངས་བ་བྱས་འདི་ཐོག་ཚོ་བྱས། ཨ་ལས་ཕ་དེ་ནས་སི་ཊོབ་གཉིས་གསུམ་གྲུ་གཟིངས་ནང་ཞོན། དེ་ནས་ཚུར་གོམ་པ་རྒྱག་མྱོང་ཡ་རོ། ཚུར་ཚུར་གོམ་པ་རྒྱག་མྱོང་ཡ་རོ། འཇམ་དབྱངས་སྐད་ཆ་དྲིས་དང་ང་ཞིག་ཨོ་འཇམ་དབྱངས། ཨོ་ཤ་ཉེ། ད་ག་བ་ཡིན་པས་ཁྱོད། ལྷ་མོ་ལ་ཡ་གཅིག་པ་གཅིག་རྐྱང་ང་ཡང་ཕར་གྲུ་གཟིངས་ནང་སི་ཊོབ་གཉིས་འགྲོ་ཨ་ནི་ཚིག་གོམ་པ་རྒྱག་ཨ་ལས་དེ་ཡག་པོ་འདུག་ཀི་ལོ་1་ཙམ་ཞག་རྩི་མ་ཀི་ལོ་1་ཙམ་བཅག་གི་ཡིན་ས། ད་ཀི་ལོ་1་ཞག་རྩི་དེ་འདྲ་ད་བཅག་ཚུགས་ཀྱི་ཡོད་ན་མེད་ན་གང་ཤེས་ཏེ། ག་རམ་100་200་དེ་འདྲ་བཅག་ཐུབ་ནའི་འགྲིག་ས། ཁྱེད་ཁྱེད་རང་ཀི་ལོ་ག་ཚོད་བཅག་ཡིན། ད་ང་ཀི་ལོ་ག་ཚོད་བཅག་ཡིན་ལབ་སོང་། ང་ངས་ནི་ཁོ་ར་ཀི་ལོ་ཆག་རྒྱུ་རེད། ད་ག་རེ་བཅག་འོར་ད་ང་། ཀི་ལོ་70་སླེབས་ན་སླེབས་ན་བསམ་ནས་ང་དཀའ་ལས་ཤོར་རྒྱག་གི་ཡོད་དེ། ཡིན་ནའི་ད་70་ཅིག་སླེབས་མི་འདུག་ཨོ་ཡ། ད་ང་ཚོ་དེ་འགྲོ་བའི་འགོ་ཚུགས་སོང་། ཨ་ནི་འགོ་ཚུགས་སོང་། ཨོ་ཡ། ཨ་ནི་དེ་ཊི་ཀེ་ཊི་ཅེག་བྱེད་མཁན་སླེབས་སོང་ད་ཤག་དེ་རིང་ང་ཚོ་ང་བྱས་ང་རང་གི་ཝའིཕ་ལྷ་མོ་བྱས། ཨ་ནི་གྲོགས་པོ་ང་ཚོའི་གྲོགས་པོ་ཡོད་ནའི་མེད་ནའི་ཨ་ནི་འཇམ་དབྱངས། ད་ང་ཚོ་གསུམ་དེ་རིང་ད་ནང་ལ་ད་ཡི་ཁ་སང་གུང་སེང་བྱས་ནས་ད་ཡིན་ནའི་ཏིས་བྲེལ་བ་མང་པོ་ཆགས་སོང་། ད་དེ་རིང་གཅིག་པོ་ཏིས་ལྷོད་ལྷོད་འདྲ་བོ་ཆགས་སོང་། ཨ་ནི་ལྷོད་ལྷོད་ཆགས་དུས་ག་ནས་དུས་ཚོད་ཏིས་དེ་ལ་ཡ་ཨ་ནི་ནང་ལ་བསྡད་ན་ད་ཏིས་འདི་མེད་པ་བྱས་ནས་ཨ་ནི་རོགས་པ་ལ་ཁ་པར་བཏང་། ཨ་ནི་ང་ཚོ་འདི་འདྲ་བྱས་ནས་ང་རང་ཚོ་བསྡད་ས་དེ་ནས་ཆུ་ཚོད་ཕྱེད་ཀ་ཙམ་ལ་ཡ་མོ་ཊ་བཏང་ནས་ཨ་ནི་ང་ཚོ་དེ་ད་ལྟ་བི་ལར་ལེག་བིལ་གྱི་ལེག་དེ་ལ་སླེབས་བསྡད་ཡོད། དེ་འདྲ་ཡིན་དུས་ག་ནས་ཚང་མ་ལ་ཡ་སྤྲོ་བོ་ཡོང་ཡ་གི་ང་ཚོས་རེ་བ་ཞུ་གི་ཡོད། དེ་ལ་ཡ་དངོས་གནས་སྐྱིད་མདོག་ཁ་པོ་འདུག་ཨ་ནི་གལ་སྲིད་ཁྱེད་རང་ཚོ་ས་གནས་ རྒྱལ་ས་བན་ལ་བསྡད་ཀྱི་ཡོད་ན་དེ་ནས་ཆུ་ཚོད་ཕྱེད་ཀ་ལམ་ཁ་རེད་ཤག་ཛུ་རིག་བྱས་རི་ཀོན་བྱས་བུ་ལག་ཨ་ནི་འདི་སྔོན་ལ་བསྡད་ཀྱི་ཡོད་ན་ཆུ་ཚོད་1་ལྷག་ཁ་ཐུག་མ་དེ་ནས་ཊེན་ཡོད་རེད་བ། Geschätzte Damen und Herren, ich möchte euch recht herzlich begrüßen im Namen von Bielersee Schifffahrtsgesellschaft, der Mannschaft und der Bordrestauration. I've never slow up, no I don't take shit. I got no love for the fakeness. If you wanna play tough and wanna hate this, I'll always show up. I don't ever slow up, no I don't take shit. I got no love for the fakeness. If you wanna play tough and wanna hate this, I'll always show up and make a statement. I don't ever slow up, no I don't take shit. I got no love for the fakeness. If you wanna play tough and wanna hate this, I'll always show up and make a statement. Everything I do, so instinctive and so passionate. Every word I move, so descriptive, like an adjective. I got a vendetta against people who doubt. ཨོ་ཡ་ད་ང་ཚོ་དེ་ནས་ཨ་ནི་བིལ་རྒྱལ་ས་ནས་གྲུ་གཟིངས་བབས་ཚུགས་ཁང་ནས་ད་ལྟ་ང་ཚོ་གྲུ་གཟིངས་ནང་ཤོད་འགྲོ་གི་ཡོད། དངོས་གནས་ད་གྲུ་གཟིངས་ནང་ད་དེ་འདྲའི་འགྲོ་དུས་པ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་བྱུང་ན་མི་གཅིག་གྱུར་ཇ་ཀེ་ཊི་ཀྲབ་ཀྲབ་བྱས་ཨ་ནི་དེ་འདྲའི་འཁྱེར་འགྲོ་ཡ་གལ་ཆེན་པོ་འདུག་ག་ཅི་ལབ་ན་གྲུ་གཟིངས་ནང་ལོགས་ལ་ཡ་ཨ་ནི་གནམ་གཤིས་གྲང་མོ་རླུང་མ་གྲང་མོ་བསྡད་ཀྱི་འདུག་ཨ་ནི་དེ་གྲང་མོ་འདུག་བྱུང་ན་མི་གཅིག་གྱུར་ཇ་ཀེ་ཊི་འཁྱེར་སོ་སོ་དེ་ཡག་པོ་འདུག་ད་ལྟ་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན། ཨ་དེ་ནས་ཁྱེད་རང་ཚོ་གཟིགས་བཅུག་ད་དེ་རྗེས་ལ་ཡ་ད་ཡིན་སི་ཊོབ་གཞན་དག་དེ་སླེབས་དུས་ཡང་ཁྱེད་ཚོ་ལ་ལོག་ཚུར་སྟོན་གྱི་ཡིན། Being negative when you should be getting after it. I got facts over facts over tracks, this and that. Spitting slow, spitting fast. I could roast, I could gas. Think I'm okay at last, but I don't know if that can erase all the past and the pettiness. A reflection of the emptiness. Hilarious, you think you're worth my time, you're delirious. Mysterious, because you hide behind a fake exterior. Inferior, you know I'll always be a bit superior. Get off of me, this ain't no humble brag. I want you to hear words, you can say them back. I want you to feel free from the chain. ཨོ་ཡ། ཨ་དེ་དེ་གྲུ་གཟིངས་ནང་ལོགས་རེད་ཤག་ཨོ་ཡ། For the fakeness, if you wanna play tough and wanna hate this, I'll always show up and make a statement. I don't ever slow up, no I don't take shit. I got no love for the fakeness. If you wanna play tough and wanna hate this, I'll always show up and make a statement. Gonna learn the consequence of being incompetent. Mental health is confidence, dreams and some ཨོ་ཡ་ད་ང་ཚོ་དེ་སི་ཊོབ་ཨེང་གེ་བྷར་སི་ཊོབ་ལ་སླེབས་སོང་། ཨ་དེ་ནས་ང་ཚོ་མར་བབས་ནས་ཨ་ནི་ང་ཚོ་དེ་ནས་ཏིས་ཨ་ནི་ཧའི་ཀིང་བྱེད་འགྲོ་ཡ་ཡིན། ཨ་དེ་ནས་ཡིན་དུས་ག་ནས་ད་གྲུ་གཟིངས་དེ་ནས་མར་བཞག་ཨ་དེ་ནས་ང་ཚོ་ཧའི་ཀིང་བྱེད་འགྲོ་ཡ་ཡིན། ཨོ་ཡ་ད་ང་ཚོ་དེ་ནས་མར་ཐོན་བྱས་ཨ་ནི་དེ་ཨེང་གེལ་བྷག་ལ་སླེབས་བསྡད་ཡོད། ཨོ་ཡ་ཨ་ནི་ད་གྲུ་གཟིངས་དེ་ཡང་བསྐྱར་མར་ཨེར་ལག་ལ་འགྲོ་ཡ་རེད་ཤག་སི་ཊོབ་དེ་ལ་སླེབས་ནས་ང་ཚོ་འདི་ནས་མར་གྲུ་གཟིངས་ནས་ཐོན་ཡིན། ད་འདི་ནས་མར་ང་ཚོ་ཁྱུག་གོམ་པ་བརྒྱབ། ད་འདི་ནས་མར་གོམ་པ་བརྒྱབ་ནས་ཡིན་དུས་ཧའི་ཀིང་བྱེད་ནས་མར་ལོག་འགྲོ་ཡིན། དེ་རྗེས་ཆུ་ཚོད་1་ལྷག་ཆུ་ཚོད་1་མན་འགོར་གྱི་རེད། འདིར་ད་ལྟ་ཆུ་རྒྱལ་ས་ཆེ་སྤང་ཚེ་ཀིམ་ད་ཧོ་ཞུ་ཞུ་དེ། ང་ཚོ་དེར་ཏིས་ངལ་གསོ་བརྒྱབ་བཞིན་བསྡད་ཡིན། ཨོ་ཡ་ད་ང་ཚོ་འདི་ནས་ངལ་གསོ་བརྒྱབ་བྱས་ད་ང་ཚོ་འདི་ནས་མར་གོམ་པ་རྒྱག་འགྲོ་ཡ་ཡིན། ཨ་ནི་གོམ་པ་རྒྱག་ས་དེ་ད་འདི་ནས་འགོ་ཚུགས་ཀྱི་ཡོད། ད་ལྟ་མེ་འཁོར་བབས་ཚུགས་སྒང་བསྡད་འདུག་འདི་ལ་འགོ་བཙུགས། ད་ད་ལྟ་འདི་ནས་བྱས་འདི་ལ་ཟ་ཁང་ཞིག་འདུག་ཟ་ཁང་དེ་ལ་ང་ཚོ་ཇ་བཏུང་། ཨ་ནི་ཆུ་བཏུང་བྱས་དེའི་ངལ་གསོ་རྒྱག་ཡས་དེ་སྤང་མདུན་འདི་ལ་ཨེང་གེལ་བྷག་རེ་སི་ཊོ་རན་རེད་ཤག་ཨ་ནི་འདི་ནས་བྱས་ང་ཚོ་མར་བིལ་གྱི་རང་བཞིན་མོ་ཊ་བཞག་ས་གི་གྲུ་གཟིངས་བབས་ཚུགས་སྒང་འདི་བར་དུ་འགྲོ། ཨ་ནི་འདི་ནས་མར་ཁ་ཐུག་བ་ག་ལ་འགྲོ་ཡ་བྱས། ཨ་ནི་འདི་ནས་ང་ཚོ་གོམ་པ་བརྒྱབ་ནས་ཨ་ནི་དཀྱིལ་མ་དཀྱིལ་མ་ལ་ཡང་སེམས་སྙིང་རྗེ་མོ་དེ་འདྲ་ཐུག་ན་སྐར་མ་15་15་ཙམ། ཨ་ནི་འདི་ནང་ལ་ཡ་ ཁྱེད་རང་ཚོ་ལ་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡིན་ད། ཨ་ནི། ཨོ་ཡ། ཨ་ནི་ང་ཚོ་དེ་ད་ད་ལྟ་སྐར་མ་15ལམ་ཁ་ལ་ཡར་སླེབས་སོང་། ཨ་འདི་ནས་ཡང་མུ་མཐུད་ནས་ཡང་བསྐྱར་ཁྱེད་རང་ཚོ་ལ་ཡར་ལོག་བྱས་ནས་འགྲོ་གི་ཡིན། ད་ད་ལྟ་འདི་ནས་དངོས་གནས་ལམ་ཁ་གནམ་གཤིས་དཔེ་སྐྱིད་པོ་འདུག་དེ་རིང་། ཨ་ནི་འདི་ཡིན་དུས་ག་ནས་ད་ལྟ་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན། ལམ་ཁ་ཡག་པོ་ཞེ་པོ་འདུག་དངོས་གནས་སོ་སོ་ཨ་ནི་བཞིན་འགྲོ་བ་ཡིན་ན་གཟུགས་པོ་ལ་འཕྲོད་བསྟེན་བྱས། ཨ་ནི་ས་ཆ་གསར་པ་མཐོང་གི་རེད་བ། དངོས་གནས་ཁྱིམ་ཐོག་ཧ་གོ་འདུག་འདི་ཡིན་འདི་དྭངས་གཙང་ཆུ་རྒུན་འབྲུམ་གྱི་ཚལ་ཞིང་འདྲ་པོ་བཏབ་བཞག་ཞིང་ཁ། ཨ་ནི་འདི་ཁང་པ་བྱས། ཕ་ན་དེ་འགྲམ་དེ་རང་མཚོ་བྱས། དཔེ་ཁྱིམ་ཐོག་ཧ་གོ་འདུག་འོ་ཡ། ད་ང་ཚོ་ལམ་ཁ་ཕྱེད་ཀ་སླེབས་ཚར་སོང་། ད་ལྟ་སི་ཊོབ་གཞན་དག་དེ་ལ། ཨ་འདི་སི་ཊོབ་དེ་ལ་ད་ཅི་ང་ཚོ་གྲུ་གཟིངས་ནང་ཡར་བཞེངས་དུས་བ་འདི་སི་ཊོབ་གཞན་དག་དེ་རེད། འདི་སི་ཊོབ་དེ་ལ་ཡ་ད་ད་ལྟ་ཨ་ནི་བཞིན་ང་ཚོ་གོམ་པ་བརྒྱབ་ནས་ཕལ་ཆེར་ད་སི་ཊོབ་གཅིག་མ་ཞིག་འགྲོ་མ་རེད། ད་ཆུ་ཚོད་1ལམ་ཁ་ལ་ད་ལྟ་སླེབས་ཚར་སོང་། འོ་དེ་ད་དང་། དངོས་གནས་ཁྱིམ་ཐོག་ཧ་གོ་འདུག་གནམ་གཤིས་དེ་ཚོ་ཡག་པོ། དེ་གྲུ་གཟིངས་ཀྱི་སི་ཊོབ་བྱས། དེ་ལ་ཡང་མེ་འཁོར་གྱི་བབས་ཚུགས་ཁང་དེ་ཚོ་བྱས། དེ་ལ་ཡང་གྲུ་གཟིངས་སོ་སོ་རེད་ཤག་ད་ད་ཁྱིམ་ཐོག་ཧ་གོ་དེ། འོ་རེད། འོ་ཡ། ད་ང་ཚོ་དེ་ཉི་ཤུ་བརྒྱབ་ནས་ད་ང་ཚོ་དེ་ནས་མར་ཡང་གོམ་པ་བརྒྱབ་ནས་མར་ཌག་ཤུ་འགྲོ་ཡ་ཡིན། ཁ་ཐུག་ཕར། ཨ་ནི་དེ་ནས་ད་ང་ཚོ་དེ་ནས་ཡང་བསྐྱར་གོམ་པ་བརྒྱབ་ནས་མར་ཁ་ཐུག་ཕྱིན་འགྲོ་བྱ་ཡིན། འོ་ཡ། ད་ང་ཚོ་ལམ་ཁ་དེ་བཞིན་ཆུ་ཚོད་ཕྱེད་ཀ་ད་ལྟ་དེ་ནས་འགྲོ་ཡིན། དེ་ས་ཆ་སྙིང་རྗེ་མོ་ཞེ་པོ་ཞིག་སླེབས་སོང་། དེ་ཟམ་པ་ཅིག་བརྒྱབ་བསྡད་ཤག་ད་ལྟ་ང་ཚོ་དེ་ཤིང་སྡོང་སྙིང་རྗེ་མོ་ཞིག་སླེབས་བསྡད་ཤག་འོ་ཡ། ད་ཡང་ང་ཚོ་དེ་སྐར་མ་15གོམ་པ་བརྒྱབ་འགྲོ་ནས་དེ་ལམ་ཁ་སྙིང་རྗེ་མོ་ཞེ་པོ་ཞིག་མཐོང་སོང་། འོ་དེ། འདི་ཨན་ཌར་གྷ་རའུན་ཌི་ཟམ་པ་འདི་བར་ལ་ཕར་འཛུལ། ཨ་ནི་གཞི་ནས་འདི་ནས་འགྲོ་ཡ་རེད་ཤག་འོ་ནི། འོ་ཡ། ད་ང་ཚོ་བིལ་བེན་གྱི་ཨ་ནི་ཕ་གིའི་གྲུ་གཟིངས་ས་ཚིགས་སླེབས་ལ་ཡ། ད་སྐར་མ་15ཙམ་ཞིག་མི་འདུག་ཨ། འདི་དངོས་གནས་དེ་ལ་སའིཌ་བིའུ་ཁྱིམ་ཐོག་ཧ་གོ་ཞེ་པོ་ཞིག་འདུག་འདི་ད་ད། ཝ་ཝ་ཝ། ཨང་དང་པོ་རྔན་པ། ང་དང་པོ། དེ་ངའི་སྐྱེ་དམན་ཨང་ཀི་རྐུབ་སྟེགས་ལས་རེད། འོ་ཡ། ད་ང་ཚོ་འདི་ནས་གོམ་པ་བརྒྱབ་ནས་ས་ཆ་ཁྱིམ་ཐོག་ཧ་གོ་དེ་ལ་ཅིག་ལྟ་ག་འགྲོ་གི་ཡོད། ཀ་ཕི་ཀྱ་ར། ད་ང་ཚོ་གསུམ་རྒྱུག་ཤར་གློད་ནས་ང་ཨང་དང་པོ་ལེན་རོགས། ད་ཀ་ཕི་ཅིག་བཏུང་རེད། འོ་ཡ་ཡ། ད་དེ་གྲུ་གཟིངས་བབས་ཚུགས་དང་། གྲུ་གཟིངས་དེ་ཚང་མ་སོ་སོ་སྒེར་པ་ག་ཞིག་རེད་ཤག་འོ་ཡ། ད་ང་ཚོ་དེ་བིལ་བེན་གྱི་ནི་དེ་ལམ་ཁ་ཟུར་དེ་ལ་འགྲོ་ག་འགྲོ་བཞིན་པ་ཡིན། ད་ང་ཚོ་དེ་འགྲམ་དེ་སླེབས་ཚར་སོང་། ད་ཆུ་ཚོད་2གོམ་པ་བརྒྱབ་ནས། ཨ་ནི་ཁྱེད་རང་ཚོ་དེ་ནས་གཟིགས་དང་། དེ་མི་མང་པོ་ཞེ་པོ་འདུག་དེ། དངོས་གནས་མཚོ་དེ་ཚོ་སྐྱིད་མདོག་ཁ་པོ། དེ་ལམ་ཁ་དེ་སྐྱིད་མདོག་ཁ་པོ་ཞེ་པོ་འདུག་དེ་ དེ་ནི་ཡ་ཁང་པ། ཁང་པ་ཡ་སྐྱིད་མདོག་ཁ་པོ་ཞིག་འདུག་ཨོ་ཡ་ད་ང་ཚོ། ཨོ་ཡ་དེ་ནས་གྲུ་གཟིངས་ཆུང་ཆུང་དེ་རིགས་བཏང་ས་འདུག་སྐྱིད་མདོག་ཁ་པོ་ཞིག་འདུག་དེར། དེ་ནས་ཕར་མཚོ་རེད་ཤག་དེ། མཚོ་ནི། ང་རང་ཉིད་ཧན་སྐྱིད་མདོག་ཁ་པོ་ཞིག་ལྟ་འདུག་ཤག་ད་ང་ཚོ་ཆུ་དེ་ནང་སླེབས་སོང་། དེ་སྐྱིད་མདོག་ཁ་པོ་འདུག་དེ་འོ་ནས་མཚོ་དེ་ལ་གྲང་པོ་བྱས། དེ་སྐྱིད་མདོག་ཁ་པོ་འདུག་དེ་དེ་ནི་མ་ད་ད། ཨོ་ཡ་ད་བིལ་བིལ་གྱི་མཚོ་འདུག་ད་ང་ཚོ་དེ་ཚོ་སྐྱིད་པོ་བཏང་ཡིན། ད་དེ་ནི་མ་གོམ་པ་རྒྱབ་བྱས་མང་པོ་བཟོས་ཡིན། ཨ་ནི་ང་ཚོ་ད་རའུན་གཅིག་བྱས་དུས་ཚོད་ནང་བྱས་ཚུར་ཧའི་ཀིང་བྱས་ནས་མར་སླེབས་ཀྱི་ཡིན། ད་ད་ལྟ་བིལ་བིལ་གྱི་ཨ་ནི་ང་ཚོ་མོ་ཊ་བཞག་ས་པར་ཀིང་འགྲམ་དེར་སླེབས་ཚར་སོང་། ཨ་ནི་ཚང་མ་ལ་ཡ་ལྟོ་ཡོད། ཚང་ཐུབ་ཐུབ་ཀྱི་ལུག་ལོག་རེད་ག་རེད། ཡ་ཡ་ད་དེ་རིང་བིལ་བིལ་གྱི་རྒྱག་ས་དེ་འདུག་ཟེར་འདི། ཨ་ནི་དེ་སྐྱིད་མདོག་ཁ་པོ་འདུག་སྤང་པའོ་ཙི་བྱེད་ས་ངལ་གསོ་རྒྱག་ས། ཡ་ཨ་ནི་སྐྱིད་མདོག་ཁ་པོ་ཞིག་འདུག་ཨོ་ཡ་ཨ་ནི་དེ་ནས་ད་ང་ཚོ། ཨོ་ཡ་ད་ང་ཚོ་དེ་དེ་ས་ཡིན། ད་ལྷོད་ལྷོད་ཅིག་དེ་ཆུ་ཟོས་འདུག་བིས་ཀིཊ་ཟ། སྐྱིད་པོ་ཞིག་འདུག་ཨོ་ད་ང་ཚོ་དེ་རིང་། ད་གུང་སེང་རྫོགས་སོང་། ད་ང་ཚོ་དེ་བིལ་བིལ་ནས་ཚུར་རང་འཇགས་སླེབས་ཚར་ཡིན། ད་མོ་ཊ་ཡོད་སར་འགྲོ། ཨ་ནི་ང་ཚོ་མོ་ཊ་ཡོད་སར་འགྲོ་ནས་ད་ཕར་རང་འཇགས་བན་ལ་ཡར་ལོག་འགྲོ་ཡ་ཡིན། བན་ལ་ལོག་འགྲོ་ཡ་ཡིན། ཨོ་ཡ་ཨ་ནི་ང་ཚོ་དེ་ནས་མོ་ཊ་ཡོད་ས་ལ་ཕར་ལོག་འགྲོ། ཨོ་ད་ཚང་མ་ལྟོ་ཤུ་དེ། ད་ང་ཚོ་ནང་སླེབས་ཚར་སོང་། ཡ་ཡ་མོ་ཊ་བཏང་། ད་ང་ཚོ་དེ་ནས་མར་ནང་ལོག་འགྲོ་ཡ་ཡིན། ཨ་ནི་ཚང་མ་ལ་ཡ། ད་བིལ་བིལ་ཡོང་ན་དེ། དེ་རྒྱབ་དེར་བཞག་ན་མོ་ཊ་བཞག་ས་དེ་ཚོ་གོང་ཁེ་པོ་འདུག་ཕ་གིའི་མཚམས་མཚམས་གུང་སེང་གཟའ་ཉི་མ་ཁེལ་ན། ཨ་ནི། གཟའ་ཉི་མ་ལ་ཕ་གིར་བཞག་ས་འདུག་ལོས་ཙམ། ཁྱི་ལྗང་གུ་ཡོད་རྒྱུ། སྔོན་པོ་ཡོད་རྒྱུ་བཞག་ཡོད། ལགས་སོ། ཨ་ནི་དེ་རིང་ཉི་མ་སྤྲོ་པོ་ཡོང་བ་ཡོད། Pray one day going off of my meds. No, I'm not giving up. No, I'm not giving in. I will make it to the top, taking off in the wind. I gotta make it.